ད་དེ་རིང་འདི་ཨ་ནི་ཡིད་དུ་འོང་གི་ཨ་ནི་ཁོར་ཡུག་དེ་ག་ནང་བཞིན་གྱི་ཅིག་རི་དང་ནགས་ཚལ་དེ་ག་ནང་བཞིན་གྱི་མཚོ་ཨ་ནི་ཅིག་དངོས་གནས་ཅིག་ཧ་ལས་དགོས་ཡ་གི་ས་ཆ་འདི་འདྲ་ཅིག་ལ་ང་རང་སླེབས་ཡ་གི་གོ་སྐབས་བྱུང་བ་དེ་ཧ་ཅང་དགའ་བོ་བྱུང་། དེ་འདྲ་ཡིན་དུས་ཨ་ནི་གོ་སྐབས་དེ་གཞི་བཟུང་བྱས་ནས་ཨ་ནི་སོ་སོ་གི་སྙིང་ཉེ་བའི་ཨ་ནི་གྲོགས་པོ་གྲོགས་མོ་དེ་ག་ནང་བཞིན་གྱི་ཨ་ནི་ཅིག་ཚང་མ་ལོག་ལ་ཡ་སོ་སོ་གི་ཨ་ནི་ཅིག་ས་ཆ་ཁོར་ཡུག་ཅིག་ལ་ཡ་འཆམ་འཆམ་འགྲོ་བའི་སྐབས་ལ་ཨ་ནི་ཅིག་དེའི་མཉམ་དུ་ཨ་ནི་ཅིག་དགེ་བ་རླབས་པོ་ཆེ་སྒྲུབ་པ་དང་ཚོགས་རླབས་པོ་ཆེ་བསགས་ཐུབ་ཡ་གི་ཨ་ནི་ཅིག་ཐབས་ལམ་ཅིག་ཡོད་པ་ཡིན་དུས་ཙང་ནི་དེ་ང་རང་གི་ཁྱེད་རྣམ་པ་ལ་ཅིག་ཞུ་འདོད་བྱུང་། ག་རེ་ཟེར་ན་ཨ་ནི་ཅིག་གྲོགས་པོ་དང་གྲོགས་མོ་རྣམ་པ་ཚང་མ་ཅིག་གུང་སེང་དང་སྟབས་བསྟུན་བྱས་ནས་ཨ་ནི་ཅིག་ས་ཆ་ཡིད་དུ་འོང་བ་ས་ཆ་དང་ཨ་ནི་དེ་འདྲ་ཅིག་ལ་ཨ་ནི་གུང་སེང་དང་སྟབས་བསྟུན་ནས་ཨ་ནི་འཆམ་འཆམ་ཕེབས་ཀྱི་ཡོད་པ་ཡིན་ན་ཨ་ནི་དེའི་མཉམ་དུ་དགེ་བ་རླབས་པོ་ཆེ་བསགས་ཡ་ཡོད་རེད། ག་རེ་རེད་ཟེར་ན་ཨ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་མཆོད་པ་ཕུལ་བའི་སྐབས་ལ་ཨ་ནི་ཡིན་གཅིག་མིན་གཅིག་གི་སོ་སོ་གི་བདག་ཏུ་བཟུང་བའི་དངོས་པོ་ཅིག་ཡིན་གཅིག་མིན་གཅིག་གི་ཨ་ནི་ཅིག་ཁང་པ་གཅིག་ནང་བསྡད་བྱས་ནས་ཨ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་ཨ་ནི་ཅིག་སྐུ་རྟེན་ཁྱད་པར་ཅན་རྩ་གཅིག་ལ་ཡིན་གཅིག་མིན་གཅིག་བསྡད་དེ་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁོང་རྣམ་པ་གི་ཨ་ནི་ཅིག་བདག་ཏུ་བཟུང་བའི་དངོས་པོ་ཅ་ལག་དེ་བེད་སྤྱོད་མཐའ་གཅིག་ཏུ་ཁོ་ཚོ་ཁོང་རྣམ་པ་གི་བཏང་དགོས་ཡ་གི་ག་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་སོ་སོ་ས་ཆ་ག་བ་འདྲ་བོ་ཅིག་སླེབས་པ་ཡིན་ན་འདྲ། ཨ་ནི་ཅིག་མཛེས་སྡུག་ལྡན་པའི་ས་ཆ་ག་བ་འདྲ་བོ་ཅིག་སོ་སོ་ཡིད་དུ་འོང་བ་ཅ་ལག་ག་འདྲ་ཅིག་མཐོང་བ་ཡིན་ན་ཡང་དེ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་སོ་སོ་གི་མཆོད་པ་ཕུལ་གི་ཡིན་བསམ་པའི་གི་ཨ་ནི་ཅིག་ལུས་ངག་ཡིད་གསུམ་སྒོ་ནས་དང་བ་ཆེན་པོའི་སྒོ་ནས་དེ་འདྲ་བྱས་ཡོད་པ་ཡིན་ན་ཨ་ནི་སོ་སོ་ས་ཆ་ཁོར་ཡུག་ག་བ་འདྲ་བོ་ཅིག་མཐོང་བ་ཡིན་ན་ཡང་དེ་ནི་ཅིག་སོ་སོ་ལ་ཡིད་དུ་འོང་བ་ཨ་ནི་ཅ་ལག་ག་འདྲ་ཅིག་མཐོང་བ་ཡིན་ན་ཡང་དེ་སོགས་ཀྱི་ཨ་ནི་ཅིག་སོ་སོ་ཚོགས་བསགས་ཡ་དང་ཨ་ནི་ཉམས་ལེན་གྱི་དབང་དུ་འགྱུར་ཐུབ་ཡ་ཡིན་པ་ཡིན་དུས་ཙང་ནས་དེ་ནས་ཅིག་རྣམ་པ་ཚོ་ཨ་ནི་ཅིག་ས་ཆ་ཁོར་ཡུག་ག་འདྲ་ཅིག་ཕེབས་པ་ཡིན་ན་སོ་སོ་གི་ཡིད་དུ་འོང་བ་ཅ་ལག་ག་འདྲ་ཅིག་མཐོང་བ་ཡིན་ན་ཡང་དེ་ཚོ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཨ་ནི་མཆོད་པ་ཕུལ་བཞག་པ་ཡིན་ན་ཨ་ནི་སོ་སོ་འགྲོ་སོང་ཡང་མེད་པ་ཅིག་ལ་འགྲོ་སོང་གཏོང་མི་དགོས་པ་ཅིག་ལ་ཨ་ནི་ཚོགས་རྫོགས་ཡ་གི་དེ་འདྲ་ཡོད་དུས་ཅིག་དངོས་པོ་བདག་ཏུ་བཟུང་བ་ཅ་ལག་ཅིག་ཨ་ནི་རྩ་ཆེན་པོ་ཅིག་སོ་སོ་གི་ཕུལ་གི་ཡོད་ན་ཨ་ནི་དེའི་མཉམ་དུ་ཨ་ནི་སོ་སོ་ལ་འཛིན་པ་ཏིལ་འབྲུ་ཙམ་ཅིག་ཡོང་གི་ཡོད་དུས་ཙང་ནས་ཅིག་ཚོགས་རྫོགས་ཡ་གི་ལ་ཨ་ནི་ཏོག་ཙམ་ཅིག་དཀའ་ངལ་ཅིག་ཡོད་པ་ཡིན་དུས་ཙང་ནས་ད་འདི་བདག་ཏུ་མ་བཟུང་བའི་ཨ་ནི་ཅིག་སོ་སོ་ལ་བདག་ཏུ་མ་བཟུང་བའི་ཡིད་དུ་འོང་བ་ཅ་ལག་ག་འདྲ་ཅིག་མཐོང་བ་ཡིན་ན་དེ་ཚོ་མཆོད་པ་ཕུལ་བཞག་པ་ཡིན་ན་ཨ་ནི་ཚོགས་རླབས་པོ་ཆེ་རྫོགས་ཡ་གི་ཨ་ནི་ཅིག་ཆ་རྐྱེན་དུ་འགྱུར་གི་ཡོད་པ་ཡིན་དུས་ནི་རྣམ་པ་ཚོ་ཨ་ནི་ཅིག་ས་ཆ་ཁོར་ཡུག་ག་འདྲ་ཅིག་དང་ཨ་ནི་ཅིག་ཡིད་དུ་འོང་བ་ཅ་ལག་ག་འདྲ་ཅིག་མཐོང་བ་ཡིན་ན་ཨ་ནི་མཆོད་པ་ཕུལ་ཡ་ལ་དཔེ་མི་སྲིད་ཀྱི་ཨ་ནི་དགེ་ཕན་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་དེ་ཐུགས་འཇགས་གནང་རོགས་གནང་ཞུ་ཡ་ཡིན།